ངས་དང་པོ་དེ་ཅིག་གི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཚོ་ཚན་རིག་ཟེར་ལབ་དུས་ཙ་ནས་དེ་སྔ་ང་ཚོ་ཅིག་ང་ཚོ་གི་ད་མཁན་པོ་བླ་མ་དེ་འདྲས་ཀྱིས་ཚན་རིག་ཟེར་ལབ་དུས་ཙ་ནས་ཏོག་ཙམ་ཐག་རིང་པོར་བཞག་ན་ཅིག་ངས་ངོ་ཤེས་པ་དེ་འདྲ་ཁ་ཤས་ཀྱིས་ད་ཚན་རིག་ཟེར་ལབ་ན་འདི་པའི་ཆོས་ཀྱི་དད་པ་མེད་པ་བཟོ་མཁན་རེད་ད། དེ་ཡིན་ནི་གཟབ་གཟབ་བྱེད་དགོས་ཟེར་མཁན་དེ་འདྲ་ཡོང་མྱོང་། རེད་དེ་ཡིན་ནའི་ད་ག་ད་དངོས་ཡོད་གནས་ཚུལ་དེ་ཨེ་ནི་ང་རང་ཚོ་བོད་ཀྱི་ད་སངས་རྒྱས་པའི་ཆོས་འདི་ཨེ་ནི་ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་ད་སངས་རྒྱས་ཀྱི་ཆོས་འདི་གཙོ་བོ་ཆགས་བསྡད་ཡོད་རེད། བྱས་ཙང་ཀ་ཨེ་ནི་པཱ་ལི་གི་ཆོས་བརྒྱུད་འདི་མི་སངས་རྒྱས་ཀྱི་ཆོས་དང་པོ་མི་འཁོར་ལོ་དང་པོ་གསུངས་པའི་ཁ་ཐུག་གི་ཨེ་ནི་བསླབ་པ་གསུམ་དང་འབྲེལ་ནས་སྡེ་སྣོད་གསུམ་ཟེར་ནས་འོ་ད་པཱ་ལི་གི་གཞུང་ནང་ལ་ཡོད་བསྡད་པ་འདི་སངས་རྒྱས་ཀྱི་ཆོས་ཀྱི་རྨང་གཞི་ཆགས་བསྡད་ཡོད་རེད། ཕྱི་དངོས་པོ་དང་འབྲེལ་བའི་རིག་གནས་ཅིག་ད་ཚན་རིག་གི་རིག་གནས་དེ་ཞེ་པོ་གལ་ཆེན་པོ་རེད་འདུག་ག་ག་ད་ང་རང་ཚོས་ཨེ་ནི་མཐོང་བ་མངོན་གྱུར་ཅུང་ཟད་ལྐོག་གྱུར་ཤིན་ཏུ་ལྐོག་གྱུར་ཟེར་ནས་བཤད་བསྡད་ཡག་གི་ད་མཐོང་བ་མངོན་གྱུར་ཚན་རིག་གི་ད་གཙོ་བོ་བརྟག་དཔྱད་བྱེད་ས་མཐོང་བ་མངོན་གྱུར་རེད་པ། ང་རང་ཚོས་ཅུང་ཟད་ལྐོག་གྱུར་དེ་ཡི་དེ་རྗེས་དཔག་ལོང་བ་སྐྱེས་པ་ཟེར་ལབ་པ་རེད། མཐར་ཨེ་ནི་མངོན་གྱུར་ལ་ཡང་གཏུག་དགོས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཚད་མའི་གཞུང་ལ་སྦྱངས་བསྡད་པའི་མི་གཅིག་གིས་མཐོང་བ་མངོན་གྱུར་སྐོར་དེ་སྔོན་ལ་ཅིག་ཤེས་དགོས་རེད་པ། རེད་པ། ཨེ་ནི་མཐོང་བ་མངོན་གྱུར་སྐོར་དེ་ཤེས་ཡག་ལ་ཡ་ད་ག་ད་ང་ཚོ་ཚན་རིག་པ་མཉམ་དུ་ལ་བསྡེབས་ནས་ཕྱིན་པ་ཡིན་ན་མཐོང་བ་མངོན་གྱུར་གྱི་གནས་ཚུལ་ཞིབ་ཚགས་པོ་ཤེས་ཡག་ལ་ཡ་ཏན་ཏན་ཕན་ཐོགས་ཡོད་རེད། གདུལ་བྱའི་ཁམས་བཞིན་གཉིས་སྟོང་དབུ་མའི་ལམ། སྲོལ་གཏོད་དབུ་ཚད་རིགས་ཚུལ་འབྱེད་མཁས་ཤིང་། ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཛད་པ། མཁན་ཆེན་ཞི་བ་འཚོ་ལ་གསོལ་བ་འདེབས། ཨོ་ཞི་བ་འཚོ་དངོས་གནས་བཀའ་དྲིན་ཆེན་པོ་རེད་འདུག་ག་ཞི་བ་འཚོས་ཨེ་ནི་ཁྱེད་རང་ཚོ་ལ་ཡི་གེ་འདུག་ག་བོད་པའི་སྐད་ཡིག་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་ད་དར་ཆེ་བ་ཅིག་ཁྱེད་རང་ཚོ་ཡི་གེ་ཁྱེད་རང་ཚོ་རང་མཚན་པ་ཅིག་ཡོད་པ་ཡིན་དུས་ཙང་ནས་ད་ལེགས་སྦྱར་ནང་ཆོས་བསླབ་ཡག་ལ་ལེགས་སྦྱར་སྐད་བསླབ་ཡག་དང་པཱ་ལིའི་སྐད་བསླབ་ཡག་དེ་འདྲ་དགོས་མ་རེད། ད་དཔེ་ཆ་ཚུར་བསྒྱུར་ཤོག་ཟེར། ཁྱེད་རང་ཚོ་བོད་ཡིག་ཡོད་པ་ཡིན་དུས་ཙང་ནས་ལེགས་སྦྱར་སྐད་ནང་ལ་ཡོད་པ་དང་པཱ་ལིའི་གཞུང་ནང་ལ་ཡོད་པ་དེ་ཚོ་གྲས་དེ་བོད་ཡིག་ནང་ལ་ཚུར་བསྒྱུར་ཤོག་ཟེར་ནས་དཔེ་དགོངས་པ་ཆེན་པོ་རེད་འདུག་ག་བཀའ་དྲིན་ཆེན་པོ་རེད་འདུག་ག་འདུག་ཟེར་ནས་ཨེ་ནི་མཁན་ཆེན་ཞི་བ་འཚོས་མི་ལམ་སྟོན་གནང་། ག་བཀའ་འགྱུར་བསྟན་འགྱུར་སྒྲ་སྒྱུར་ལོ་པཎ་གླིང་གི་ཐོག་ནས་བསྟན་བཅོས་བཀའ་བསྟན་བཅོས་འདི་བསྒྱུར་བྱས། ད་དུས་ད་ལྟ་བར་དུ་ང་རང་ཚོ་བཀའ་འགྱུར་བསྟན་འགྱུར་བྱས་ནས་དངོས་གནས་ཅིག་ད་རྒྱལ་བའི་བཀའ་དགོངས་འགྲེལ་དངོས་གནས་དཔེ་ཀའི་ཆ་ད་ག་ད་གཙོ་ཆེ་དེ་ཆ་ཚང་ཡོད་རེད་པ། ཧ་ལས་པ་རེད་ཤག་དེར་བརྟེན་ང་ཚོ་ད་གསོ་རིག་ཚོ་ད་ཁྱེད་རང་ཚོ་མི་མང་པོ་ཅིག་འཛོམས་བསྡད་ཡོད་པ་ཡིན་དུས་ཙང་ནས་ཨ་ནི་དཔེ་ཆ་ལྟ་ཡག་དེ་ཞེ་དྲག་གལ་ཆེན་པོ་རེད་ད། ཤེས་སོང་ང་། ང་རྒྱལ་བ་རིན་པོ་ཆེ་རེད་ཟེར་ནས་མཛད་སྒོ་ཚར་བའི་ཁ་ཐུག་ལ་བཞུགས་ཁྲི་མཐོ་པོ་ཅིག་སྒང་ལ་བསྡད་བྱས་བསྡད་ཀྱི་ཡོད་རེད། ཨ་ནི་སྐྱབས་མགོན་སྦུག་ཟེར་ལབ་ནས་དཔེ་སྦུག་ཆ་དེ་བ་ཤ་བྱེད་དགོས་ཀྱི་ཡོད་རེད། ག་ད་དཔེ་ཆ་ལྟ་དུས་ཙང་ནས་ག་ད་གྲྭ་པ་ཅི་ཅི་དྲུག་གིས་དཔེ་ཆ་ལྟ་ལ་ནང་བཞིན་བྱས་ནས་རྩ་བ་བློ་ལ་ཟིན། ཨ་ནི་འགྲེལ་པ་འདི་ཡི་དེ་མ་ཡིན་ཚུལ་རྣམ་གཉིས་གཙོ་བོ་གླིང་རིན་པོ་ཆེ་རེད། ཨ་ནི་འགྲེལ་བཤད་རུ་མ་སྐྱོན། ཨ་ནི་མཚན་ཞབས་སུ་མཉམ་དུ་རྟགས་གསལ་བཏང་བྱས། ཟེར་འདུག་ཟེར་ནས་ད་སློབ་སྦྱོང་བྱས་པ་རེད། བྱས་ཙང་ང་རང་ཚང་མ་ལོག་སློབ་སྦྱོང་བྱེད་ཡག་ལ་ཤུགས་རྒྱག་ཡག་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། ད་ནང་བཞིན་གྱི་ཅིག་བླ་མ་སྤྲུལ་སྐུ་ཨ་ད་ཅིག་མཚན་གནས་ཡོད་པ་ཚོས་ཅི་འདྲ་ཅི་གསུང་བྱས་ནས་ཆོས་ར་འགྲིམ་དང་ཨ་ནི་རྩོད་པ་རྩོད། ཤེས་སོང་ང་། བྱས་ནས་ད་བྱེད་ཡག་དེ་དཔེ་གལ་ཆེན་པོ་འདུག་བྱས་ཙང་ད་དེ་ཡང་ད་ངས་ལ་ཟེར་ཡག་དེ་གཙོ་བོ་སོག་པོ་ཚོ་ཡིན། སོག་པོ་ཚོ་ཨ་ནི་དཔེ་ཆ་ཡག་པོ་ཞིག་ལྟ་དགོས་རེད་ད། ཤེས་སོང་ང་། དེ་དཀའ་ལས་བརྒྱབ་བསྡད་ཡོད་མ་རེད། ཨ་ནི་སོག་པོ་ལུང་པ་གྲང་མོ་གཅིག་ནས་དེ་རྒྱ་གར་ཚ་བའི་ལུང་པ་ཡོང་དུས་ཙ་ནས་ཁྱེད་རང་ཚོ་ཚ་གདུག་ཞེ་པོ་ཅིག་ཡོད་རེད་དེ། རེད་བ། ཨ་ནི་ཁྱེད་རང་ཚོ་ཨ་ནི་སོག་པོའི་ཨ་ནི་སོག་ལུག་གཞུག་གུ་ཁོ་ར་བའི་ཚ་ལུག་ཞེ་པོ་ཅིག་བསྡད་པ་ཅིག་གིས་ཞེ་པོ་ཅིག་འདུག་བ། ད་ཁྱེད་རང་ཚོ་དྲན་གྱི་ཡོད་དུས་དེ་ད་དེ་དཔེ་ཆ་ལྟ་ག་ཡོང་པ་རེད་མ་གཏོགས་ཤ་ཟ་ག་ཡོང་པ་མ་རེད། བྱས་ཙང་ཀ་དཔེ་ཆ་ཡག་པོ་ཞིག་ལྟོས་ཨ། ཤེས་སོང་ཨ། ཨ་ནི་མ་འོངས་པ་ལ་ཡ་ཨ་ནི་ནང་པའི་ཡུལ་གྲུ་སྤྱི་དང་ ལྷག་པར་ཨེ་ནི་ཆེན་པོ་ཧོར་གྱི་ཡུལ་ཁག་དེ་དེ་ལ་ཡ་སངས་རྒྱས་ཀྱི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཐུབ་ཡ་ཅིག་གི་ཚང་མས་འབད་བརྩོན་བསྐྱེད་ཤོག་ཐུགས་རྗེ་ཆེ། བདག་གིས་སེམས་ཅན་དོན་ཀུན་བྱེད། ཉོན་མོངས་མེ་ལས་ཐར་བྱེད། བདག་གིས་ཕན་བདེ་དཔག་བྱས་ཏེ། བདག་པོ་ཡུན་རིང་གནས་བྱའི་ཕྱིར། བདག་གིས་མུ་སྟེགས་ཅན་ཀྱང་དག། ལྟ་བའི་ཆོས་ལས་བསྒྲལ་བྱའི་ཕྱིར། ཡང་དག་ལྟ་ལ་དགོད་བྱའི། བདག་པོ་རྟག་ཏུ་གུས་བྱའི་ཕྱིར། ཡུན་རིང་བསྟན་པ་འབར་བྱའི་ཕྱིར། ཆོས་ཀྱི་རྒྱལ་པོ་ཙོང་ཁ་པའི། སྤྱི་གཙུག་རྣམ་པར་བཞུགས།